རྒྱ་གར་གྱི་བྱང་ཕྱོགས་ས་ཁུལ་སྤྱི་དང་ཁྱད་པར་ཧི་མ་ལ་ཡའི་རི་རྒྱུད་ཁག་ཏུ་དགུན་དུས་ཆར་བ་དང་ཁ་བ་འབབ་རྒྱུན་དེ། ནམ་རྒྱུན་ལས་བརྒྱ་ཆ་70་ནས་བརྒྱ་ཆ་85་གི་བར་ཇེ་ཉུང་དུ་སོང་བ་མ་ཟད། ས་ཁུལ་ཕལ་ཆེ་བར་ནམ་རྒྱུན་དགུན་དུས་ཁ་བ་ཤུགས་ཆེན་འབབ་ས་ཁག་ཏུའང་འདི་ལོར་ཁ་བ་གཏན་ནས་མ་བབས་པ་སོགས། རྒྱ་གར་གྱི་གསར་ལམ་ཁག་ཏུ་གནས་ཚུལ་ཐོན་བཞིན་པ་ལྟར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་ནས། འདི་ལོ་ཧི་མ་ལ་ཡའི་ས་ཁུལ་སྤྱི་དང་ཁྱད་པར་ཧི་མ་ཅལ་མངའ་སྡེ་གི་ནང་ཆར་བ་བརྒྱ་ཆ་40་འབབ་རྒྱུན་ཇེ་ཆུང་དུ་སོང་ཡོད་པར་བརྟེན། འདི་ལོར་ཧི་མ་ལ་ཡའི་ས་ཁུལ་དུ་ཞིང་ལས་ཀྱི་སྟོན་ཐོག་དང་འཐུང་ཆུ་གི་དཀའ་ངལ་ཆེན་པོ་འཕྲད་ཉེན་ཡོད་པ་འགྲེལ་བརྗོད་གནང་གི་འདུག། ཨ་ནི་ད་ལྟ་ད་དགུན་ཁ་ལ་ཆར་བ་ཏག་ཏག་མ་བབས་ན་ཨ་ནི་མི་མང་གི་ད་ནམ་རྒྱུན་དུ་ཞིང་པ་དམིགས་བསལ་གྱི་ཧི་མ་ཅལ་གྱི་ཞིང་པ་ད་བརྒྱ་ཆ་80་ཙམ་ཅིག་ཁོང་ཚོ་ཆུ་འདི་ལ་ཆར་བ་འདི་ལ་བརྟེན་བསྡད་ཀྱི་འདུག་ཨ་ནི་ད་ཆར་བ་འདི་ཏག་ཏག་མ་བབས་ན་ཁོ་རང་ཚོའི་སྟོན་ཐོག་འདི་ཚོ་ཏག་ཏག་མ་ཡོང་བའི་དཀའ་ངལ་ཅིག་འཕྲད་བྱས། འདི་མཉམ་དུ་ལ་ཨ་ནི་ཆུ་གི་དཀའ་ངལ་ཅིག་མ་འོངས་པ་འཕྲད་ཀྱི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཤག་ད་འདི་ཧི་མ་ལ་ཡའི་གི་རི་རྒྱུད་གཅིག་པུ་མིན་པ་ཨ་ནི་ད་ལྟ་རྒྱ་གར་ཁྱོན་ཡོངས་ལ་ཨ་ནི་ཆུ་གི་ཆར་བ་ཉུང་བ་བབས་པའི་དེ་འདྲའི་གི་དཀའ་ངལ་ཅིག་འཕྲད་དེ་འཕྲད་བཞིན་པ་ཅིག་རེད་ཤག། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ནས། ཁ་བ་མི་འབབ་པ་གི་རྒྱུ་རྐྱེན་ནི་སྤྱི་ཡོངས་ཀྱི་ཆ་ནས་གནམ་གཤིས་འགྱུར་ལྡོག་གི་རྐྱེན་དང་། གཉིས་ནས་སྐབས་དུས་སུ་ཆར་སྤྲིན་དང་རླུང་གི་འགྲོ་སྟངས་ཀྱིས་ཡིན་པར། གནམ་གཤིས་ཉམས་ཞིབ་པ་ཚོས་ངོས་འཛིན་ཚོད་དཔག་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། འགྱུར་བ་གཉིས་ད་ཁོ་རྒྱུ་རྐྱེན་གཉིས་འདྲ་བོ་ཆགས་བསྡད་ཀྱི་འདུག་གཅིག་དེ་སྤྱི་ཡོངས་ཀྱི་གནམ་གཤིས་འགྱུར་ལྡོག་ཤུགས་རྐྱེན་ཡིན་པ་བྱས། གཞན་གཅིག་དེ་སྐབས་དང་དུས་ཀྱི་རླུང་འཚུབ་འགྲོ་སྟངས་ཀྱི། ད་བར་སྣང་གི་རླུང་འཚུབ་ལབ་དགོས་རེད། ང་ཆར་སྤྲིན་ལབ་དགོས་ད་ག་རེ་ལབ་ན་འགྲིག་གི་འདུག་ཁོ་རང་འགྲོ་སྟངས་ཀྱི་ཁོ་རླུང་དེ་ལ་བརྟེན་ནས་སྤྲིན་པ་དེ་དེད་ཡོང་གི་རེད་བ། རྒྱ་གར་ལ་དྭགས་ས་ཁུལ་དུ་ནམ་རྒྱུན་བོད་ཟླ་12་པ་གི་ནང་ཁ་བ་ཤུགས་ཆེ་འབབ་ཀྱི་ཡོད་ནའང་། འདི་ལོར་ཁ་བ་མི་འབབ་པ་གི་སེམས་ཁྲལ་ཆེན་པོ་ཡོད་པས་སྔ་མོ་ནས་དར་བ་གི་ལམ་སྲོལ་བཞིན་ཞབས་རིམ་སྒྲུབ་ཀྱི་ཡོད་ཅེས་ལ་དྭགས་དགེ་བཤེས་ཚེ་དབང་རྡོ་རྗེ་ལགས་ནས་འགྲེལ་བརྗོད་གནང་གི་འདུག། གངས་དུས་ཚོད་ལ་འབབ་ཀྱི་ཡོད་མ་རེད་བ། ལྷག་དོན་དུ་ཨ་ནི་ད་ལོ་ད་རྦད་ཁོ་རང་ད་གངས་མ་བརྒྱབ་པའི་སེམས་ཁྲལ་རེད། དངོས་གནས་བྱས་ན་ད་བོད་ཟླ་12་ལབ་དུས་ཨང་ད་གངས་ཞེ་པོ་ཅིག་བརྒྱབ་དགོས་ཀྱི་ཡོད་རེད་དེ་བརྒྱབ་ཐུབ་ཡོད་མ་རེད་བ། ད་གཅིག་ལ་དྭགས་རང་གི་སྐྱོན་གཅིག་པོ་ད་མ་རེད་བ། ད་གཅིག་འཛམ་གླིང་སྤྱི་ལ་ཡ་ཨ་ནི་ད་གཅིག་འབྱུང་བའི་གོད་ཆག་ཆེན་པོ་ཞེ་པོ་ཆགས་ཡོང་གི་རེད། འདི་འདྲའི་རྐྱེན་བྱས་རེད་བ། ད་ཡིན་ན་ཡང་ད་ང་ཚོས་ཀྱི་སྔ་མོ་ནས་འདུག་སེ་མ་ཅིག་ལམ་ལུགས་སྲོལ་ཡོད་པ་ནང་བཞིན་ཅིག་ཨ་ནི་ཅིག་ད་དེ་ཞབས་རིམ་འདི་ཚོ་སྒྲུབ་ཀྱི་ཡོད་རེད། ཡང་རྒྱ་གར་ཧི་མ་ཅལ་མངའ་སྡེའི་སྤི་ཏི་ས་གནས་སུའང་སྤྱི་ཟླ་9་པ་དང་10་པ་ནས་ཁ་བ་ཤུགས་ཀྱིས་འབབ་ཀྱི་ཡོད་ནའང་། ན་ནིང་ད་ལོ་ནས་ཁ་ཆར་དུས་སུ་མི་འབབ་པ་གི་དཀའ་ངལ་གྱིས། མི་ཕྱུགས་གཉིས་ཀ་དང་རི་སྐྱེས་སྲོག་ཆགས་དང་བཅས་པར་དཀའ་ངལ་ཡོང་གི་ཡོད་པ་མ་ཟད། སྤྱིར་བཏང་དགུན་དུས་སུ་ཡུལ་ལུང་འདིར་ཁ་བས་ཀླུབས་ཏེ་དཀར་པོར་གྱུར་འགྲོ་གི་ཡོད་མོད། འདི་ལོར་ཁ་བ་མེད་པར་སྐྱ་ཐེར་ཐེར་དུ་གྱུར་ཡོད་པ་སྤི་ཏི་ནས་གྲགས་པ་བསྟན་འཛིན་ལགས་ནས་ངོ་སྤྲོད་གནང་གི་འདུག། ཟླ་བའི་མིང་ཆ་བཞག་ན་ར། ད་ལྟ་དེ་སྡེ་དགེ་ཆགས་བསྡད་ཡོད་རེད་ལ། འདི་གངས་བབས་ཡག་གི་དུས་ཚོད་གཙོ་བོ་འདི་ཆགས་ཡོད་རེད་ད། སྡེ་དགེ་གངས་ཀྱི་ལྗོངས་ལབ་བྱས་སྡེ་དགེ་དེ་ཟླ་བའི་མིང་ར། གངས་ཀྱི་ལྗོངས་ལབ་ན་ཕྱོགས་ག་པར་ལྟ་ཡིན་ན་དཀར་ཐིང་ཐིང་མཐོང་ཡ་ཡོད་ར། བྱས་ཙང་སྡེ་དགེ་གངས་ཀྱི་ལྗོངས་ཟེར་ཐུག་བསྡད་ཡོད་རེད་དེ། ཡིན་ནའི་དེང་སང་ཚང་མ་སྐྱ་ཐག་ཐག་རེད་དོ། ཨ་ནི་བློ་ཕམ་ཡ་རེད། ཡང་འདི་ག་རླུང་འཕྲིན་ཁང་ལ་སིམ་ལར་རྟེན་གཞི་བྱས་པ་གི་གནམ་གཤིས་སྔོན་བརྡ་ལྷན་ཁང་གི་འགན་འཛིན་སུ་རིན་དྲ་པོར་ལགས་ནས། ཧི་མ་ཅལ་མངའ་སྡེ་གི་ནང་ད་ལྟའི་ཆར་སྤྱི་ཟླ་དང་པོ་གི་ཚེས་པ་25་ནས་ཁ་བ་མི་འབབ་པ་གི་གནམ་གཤིས་གནས་ཚུལ་ཐོན་པ་དང་། རིམ་པས་སྤྱི་ཚེས་27་གི་རྗེས་ཁ་བ་ཅུང་ཟད་འབབ་སྲིད་པ་གི་སྔོན་དཔག་གནང་གི་ཡོད་པ་ངོ་སྤྲོད་གནང་གི་འདུག་ཅིང་། གཞན་ཡང་རྒྱ་གར་ཀ་ཤི་མིར་གྱི་ས་གནས་སུ་ཁ་བ་མ་བབས་པ་གི་རྐྱེན་གྱིས་འཐུང་ཆུ་དང་ཞིང་ལས་ལ་དཀའ་ངལ་དང་། ཡུལ་སྐོར་བ་ཇེ་ཉུང་དུ་སོང་ནས་དགུན་དུས་རྩེད་མོ་གི་རིགས་མངོན་གསལ་དོད་པོས་མེད་པར་གྱུར་བ་སོགས། ས་གནས་བོད་མི་ཧེ་ད་ཨབ་དུ་ལ་ལགས་ནས་འགྲེལ་བརྗོད་གནང་གི་འདུག། གངས་དེ་མ་བཏང་ན་མི་མང་པོ་ཚོ་ཆམ་པ་རྒྱབ་དེ་རེ་བྱས་ཅིག་བྱེད་ཀྱི་འདུག་གངས་བཏང་ན་ཆམ་པ་གོ་དེ་ཉུང་འགྲོ་གི། ད་ལོ་ད་ག་རེད་ད་སྲིད་ན་གངས་མ་བཏང་དེ་ན་འདི་ལ་དྭགས་ཀྱི་ལམ་ཁ་དེ་ཟོ་ཇི་ལ་དང་དེ་ཚོ་ལས་གངས་མ་བཏང་ཙང་འདི་སབ་ཛི་དང་དེ་ཚོའི་ཡར་མར་འདི་འགྲོ་གི་འདུག་ཨང་། ད་སྔོན་མ་ཡིན་ཀ་ཕྱི་ཟླ་10་པ་དུ་བ་ནས་བས། ལམ་ཁ་དེ་ཚོ་ག་སབ་ཛི་མ་རག་འདི་དཔེ་དཀའ་ལས་ཁག་པོ་རེད། ད་ལོ་ཡིན་ནའི་ད་ལི་གངས་དང་འདི་མ་བཏང་ཙང་ད་ལོ་དབྱར་ཁ་འཐུང་ཡག་ཆུ་རེད། ག་གི་ག་རེ་ཐོག་རེད། ཤིང་ཏོག་རེད། ག་ས་ཞིང་ཁ་རེད། གང་ག་རེ་ཐོག་ལས་ནས་ད་ཁ་ཆར་པ་དང་གངས་མ་བཏང་མིན་ཏེ་སྐྱོན་ཡོང་ཡག་དེ་རེད་འདུག། རྒྱ་གར་འབྲས་ལྗོངས་མངའ་སྡེ་གི་ནང་དུ་སྔོན་མ་དུས་ཚིགས་འདིར་ཁ་བ་བབས་ནས་ཡུལ་སྐོར་བ་མང་བོ་ཡོང་གི་ཡོད་ན་ཡང་། འདི་ལོ་ད་བར་ཁ་བ་མ་བབས་པ་གི་འགྱུར་བ་མངོན་གསལ་ཅན་ཕྱིན་པ་དེས། དཔལ་འབྱོར་གྱི་ཡོང་འབབ་ཇེ་ཉུང་དུ་སོང་བ་དང་འཐུང་ཆུ་གི་དཀའ་ངལ་འབྱུང་ཉེན་ཡོད་པ་སོགས། འབྲས་ལྗོངས་དུ་གནས་སྡོད་ངག་དབང་བློ་བཟང་ལགས་ནས་འགྲེལ་བརྗོད་གནང་གི་འདུག། གངས་མ་བརྒྱབ་འདྲ་པོ་ཡིན་ན་ད་ང་ཚོ་འབྲས་ལྗོངས་འདི་མང་ཆེ་ཡུལ་སྐོར་སྤྲོ་འཆམ་པ་འདི་ཚོའི་སྒང་ལ་རག་ལུས་བསྡད་ཡོད་རེད། ཁོང་ཚོ་ཨ་ནི་དེ་སྤྲོ་འཆམ་པ་མང་པོ་ཕེབས་དུས་ཙམ་པ་གང་ཟེར་བས་དེ་ཨ་ནི་ཊེག་སི་ལ་སོགས་ཨ་ནི་ཟ་ཁང་ལ་སོགས་པ་དེ་ཚོ་ལ་ཨ་ནི་ཁང་པ་མ་རག་པ་བྱས་དེ་འདྲའི་དཀའ་ངལ་དེ་འདྲ་ཡོད་རེད། ད་ད་ལོ་དེ་འདྲའི་གངས་དེ་མ་བརྒྱབ་ཙང་ཨ་ནི་དེ་ཊེག་སི་དེ་འདྲའི་ག་རི་དེ་ཚོ་ལས་ཀ་མེད་མཁན་འདྲ་པོ་དང་ཨ་ནི་ཧོ་ཊེལ་དེ་ནང་མི་བསྡད་མཁན་མེད་མཁན་འདྲ་པོ་དེ་འདྲ་ཆགས་ཉུང་ཉུང་ཆགས། ཨ་ནི་གངས་དེ་མི་འདུག་ཙམ་པ་གཙོ་བོ་དེ་ངེད་རའི་བསམ་བློ་ལ་དེ་ དེ་ང་རང་ཚོ་འཐུང་ཆུ་དེ་དཀའ་ངལ་འཕྲད་ཀྱི་མེད་འགྲོ་བསམ་གྱི་འདུག་ཞུ་ཡ་ཡིན། ཨ་མི་རི་ཁའི་བྱང་ཁོ་ལོམ་པི་ཡ་སློབ་ཆེན་གྱི་སྐྱེ་ཁམས་ཁོར་ཡུག་གི་དགེ་རྒན་ཆེན་མོ་ཇོ་སེབ་ཤི་ལགས་ནས་ཀྱང་། ཧི་མ་ལ་ཡ་དང་ལྷག་པར་ཧི་མ་ཅལ་མངའ་སྡེ་གི་ནང་། དུས་རབས་རེ་རེ་ལ་གནམ་གཤིས་ཀྱི་ཚ་ཚད་3་ནས་4་གི་བར་ཇེ་མཐོར་སོང་ཡོད་པ་ནི། འཛམ་གླིང་སྤྱི་ལས་རྦད་དེ་ཚ་ཚད་འཕར་མཐོ་ཤོས་སུ་གྱུར་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། Warming trends in the region, like in the Himachal Pradesh, of 3 to 5 degrees Celsius per century. ཧི་མ་ལ་ཡའི་རི་རྒྱུད་དུ་སྔ་ལོ་སྤྱི་ཟླ་12་པ་གི་ནང་གནམ་གཤིས་ཧ་ཅང་སྐམ་པོ་བསྟན་ཏེ། རྒྱུན་ལྡན་གྱི་ཆར་པ་འབབ་ཚད་70%་ནས་80་ཇེ་ཉུང་དུ་སོང་བ་གི་རྐྱེན་གྱིས། གངས་ཤུད་རྩེ་སའི་ལྟེ་གནས་ཆེན་པོ་གར་མ་གི་སྐེ་ལྟ་བུར་སྒོ་མ་ཕྱེ་བ་གི་གནས་ཚུལ་ཆེན་པོ་ཐོན་པ་གི་མུར། ཧི་མ་ལ་ཡའི་ས་ཁུལ་ནས་བཞུར་བ་གི་ཆུ་བོ་ཁག་བཞུ་བཞིན་པ་གི་གངས་རི་དང་འཁྱགས་རོམ་ཆེ་ཁག་ལ་བརྟེན་ཡོད་པ་འགྲེལ་བརྗོད་གནང་གི་འདུག་ལ། ཡང་ལ་དྭགས་དཀར་འཁྱིལ་གྱི་གློག་བརྙན་བཟོ་སྐྲུན་པ་ཨབ་ཏི་ཀར་ཧུ་སན་ལགས་ནས་ཀྱང་། འདི་ལོའི་སྤྱི་ཟླ་དང་པོ་ནི་སྔར་མཐོང་ཐོས་མ་མྱོང་བ་གི་དྲོད་ཚད་མཐོན་པོ་སྟེ། ནམ་རྒྱུན་སྤྱི་ཟླ་དང་པོ་གི་ནང་རི་ཀླུང་འཁྱགས་པས་བསྡམས་ནས་རྩི་ཤིང་གི་རིགས་ཐམས་ཅད་སྐམ་ཡོད་ནའང་། འདི་ལོའི་སྤྱི་ཟླ་དང་པོ་ནི་སྤྱི་ཟླ་གསུམ་པ་ལྟར་དྲོན་པོ་དང་སྔོ་དང་རྩི་ཤིང་མེ་ཏོག་གི་རིགས་སྐྱེས་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། རྒྱ་གར་དང་པ་ཀི་སི་ཐན། བལ་པོ་དང་འབྲུག་བོད་སོགས་ཀྱི་ས་ཁུལ་དུ་ཁྱབ་པ་གི་ཧི་མ་ལ་ཡའི་རི་རྒྱུད་འདི་ནི། གནའ་སྔ་མོ་ནས་ཁ་བ་ཤུགས་ཆེར་བབས་ཏེ་དབྱར་དགུན་མེད་པར་ཁ་བས་ཀླུབས་པ་གི་གངས་རི་ཧ་ཅང་མང་བ་གི་རི་རྒྱུད་ཟིག་ཡིན་པར་བརྟེན། ཧི་མ་ལ་ཡ་ནི་ལེགས་སྦྱར་གྱི་སྐད་དུ་མདོ་ལུང་མང་བོར་གསལ་བ་གི་གངས་ཅན་དང་རི་ཁ་བ་ཅན་ཟེར་བ་གི་དོན་ཡིན་པ་སོགས། མཁས་དབང་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་དུ་འཁོད་ཡོད་ཅིང་། ཚན་རིག་པ་ཚོའི་ཉམས་ཞིབ་ཀྱི་གྲུབ་དོན་ནང་འདས་པའི་ལོ་ཤས་ནས་ཧི་མ་ལ་ཡའི་རི་རྒྱུད་དུ་ནམ་རྒྱུན་ལས་དབྱར་ཁ་ཆར་བ་ཤུགས་ཆེན་འབབ་པ་དང་། དགུན་དུས་ཁ་བ་རྒྱུན་ལྡན་ལྟར་མི་འབབ་པ་དང་ཚ་དྲོད་ཇེ་ཆེར་སོང་བ་སོགས་ཀྱིས། ཧི་མ་ལ་ཡའི་གངས་རི་ཕལ་ཆེར་བྲག་རི་ལ་འགྱུར་བ་དང་ས་རུད་དང་རྡོ་ཉིལ་བ། ཆུ་ལོག་དང་ཆར་ལོག་བཅས་རང་བྱུང་གི་འཇིགས་པ་ཇེ་ཆེར་འགྲོ་གི་འདུག་ཅེས་གསལ་སྟོན་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན།